ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཟུང་འབྲེལ་གྱི་ཐོག་ནས། ད་དམག་གི་དམག་སྦྱོང་ཟེར་ན་རེད། ཡང་ན་དམག་གི་ཚོད་བཤེར་ཟེར་ན་རེད། གང་ལྟར་དེ་འདྲ་ཅིག་བྱས་ནས་དེའི་གི་ལྷོ་ཀོ་རི་ཡ་དང་ཉི་ཧོང་གཉིས་ལ་དམིགས་བསལ་གྱི་ཛ་དྲག་གི་གནས་ཚུལ་བྱུང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད། དེ་འདྲ་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་10ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་ཁ་རྩང་ཕྱི་ཟླ་12ཀྱི་ཚེས་པ་9ཉིན་མོ་དེ་ལ་གོང་ཞུས་ལྟར་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཟུང་འབྲེལ་གྱི་ཐོག་ནས། དམིགས་བསལ་གྱི་དམག་སྦྱོང་ཅིག་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དམག་སྦྱོང་བྱེད་ས་གི་ད་རེས་ཀྱི་ད་ཅི་ཟེར་གྱི་རེད་གོ་ཅིག་ས་ཆ་འདྲ་ཅིག་ཡོད་རེད་པ། དེ་གང་ན་རེད་འདུག་ཟེར་ཙམ་པ། དེ་འདྲ་ཡིན་ན་གཙོ་བོ་དེ་ཉི་ཧོང་གི་མཚོ་ཟེར་ཡ་ཅིག་རེད་པ། Sea of Japan ལབ་ཡ་དང་། དེ་བཞིན་གྱི་རྒྱ་ནག་གི་ད་ལྟ་ཤར་རྒྱ་ནག་རྒྱ་མཚོ། East China Sea ལབ་ཡ་དེ་བྱས། དེ་བཞིན་གྱི་ཨ་ནི་ང་ཚོ་གི་ནུབ་ཞི་བདེ་རྒྱ་མཚོ། Western Pacific Ocean ལབ་ཡ། ད་དེ་ཚོ་ནང་ལོགས་ཁྱབ་ཁོངས་ལ་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་འདྲ་ཡིན་ན་ངས་གོང་ཞུས་ལྟར་ཁོ་རང་ཚོ་གི་གནམ་གྲུ་གི་དམག་མི་གི་ད་སྦྱོང་བརྡར་ཡང་ན་ཚོད་བཤེར་གི་ཞུ་གཏུག་དང་འབྲེལ་བའི་གི་དམིགས་བསལ་གྱི་དམག་གི་ད་ཅིག་ལས་འགུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་འདི་འདྲ་ཡིན་ན་ཨ་ནི་ཅིག་ད་རེས་ཀྱི་ཡོངས་གྲགས་ཐོག་ནས་བཤད་རྒྱུ་དེ་ཁོ་རང་ཚོ་གི་གནམ་གྲུ་གི་ད་དམག་མི་གི་གནམ་གྲུ་གི་ད་སྦྱོང་བརྡར་ཟེར་ན་རེད། ཡང་ན་ཚོད་བཤེར་ཟེར་ན་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ། ད་དེ་འདྲ་ཡིན་ན་ཨ་ནི་དུས་ཡུན་དེ་ཆུ་ཚོད་8ཙམ་རིང་ལ་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཨ་ནི་དེ་འདྲ་ཡིན་ན་ད་ཅི་ཟེར་གྱི་རེད་གོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་བར་ལ་ད་ལོ་ལྟར་བྱེད་ཀྱི་ཡོད་པའི་གི་ཐེངས་མ་10པ་དེ་ཁོ་གཉིས་བར་ལ་ད་ལོ་ཐེངས་མ་10པ་དེ་གི་གནམ་གྲུ་གི་ད་སྦྱོང་བརྡར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ད་དེའི་ནང་ལོགས་གཙོ་བོ་འཛུལ་ཞུགས་བྱེད་མཁན་ཡིན་ན་ཅི་ཟེར་གྱི་རེད་གོ་ཅིག་ར་ཤི་ཡ་གི་ཧ་ལས་པ་གི་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་གཡུག་མཁན་གི་གནམ་གྲུ་ཟེར་གྱི་རེད་པ། དེ་ལ་Tu-95ལབ་ཡ་དེ་འདྲའི་གི་གནམ་གྲུ་དང་། ཨ་ནི་དེ་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་དེ་འདྲའི་གི་འབར་མདེལ་གཡུག་མཁན་གྱི་H-6ལབ་ཡ། ད་གང་ལྟར་དེ་འདྲའི་གཙོས་པའི་གི་ཨ་ནི་གནམ་གྲུ་གཞན་པ་འཐབ་རྒོལ་བྱེད་རྒྱུ་གི་གནམ་གྲུ་ fighter jet ལབ་ཡ། ད་དེ་འདྲའི་མང་པོ་ཞེ་པོ་ཅིག་མཉམ་དུ་ལ་ཨ་ནི་ཅིག་ད་རེས་ཁོ་གཉིས་ཀྱི་དམག་སྦྱོང་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་བར་སྣང་ནང་ལོགས་ལ་སྦྱོང་བརྡར་ཟེར་ན་མི་འདུག་ཚོད་བཤེར་ཟེར་ན་མི་འདུག་ད་གང་ལྟར་དེ་འདྲ་བྱས་ཡོད་པའི་གནས་ཚུལ་འདུག་ད་ཁོ་གཉིས་ཀྱི་ལོ་འཇོག་བྱས་པ་ཡིན་ན་དེའི་དམག་མི་གི་སྦྱོང་བརྡར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཤད་བསྡད་པའི་རེད་དེ། ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ད་ལྷག་པར་དུ་ལྷོ་ཀོ་རི་ཡ་དང་ཉི་ཧོང་དེ་ཚོ་ཡིན་ན་ཨ་ནི་དེའི་དམག་མི་གི་སྦྱོང་བརྡར་ཙམ་མ་ཡིན་པ་འདི་གི་རང་བཞིན་གྱི་ཁོ་རང་ཚོ་གི་ད་བར་སྣང་གི་བདག་དབང་དང་རྒྱལ་ཁབ་ཀྱི་བདེ་འཇགས་དེ་ཚོ་ལ་ཐོག་ལ་རང་བཞིན་གྱི་གསང་བའི་གི་མྱུལ་ཞིབ་བྱེད་རྒྱུ་དང་དེ་འདྲ་གི་གནད་དོན་ཆགས་ཀྱི་ཡོད་པའི་གི་དེ་འདྲ་ཡི་འགྲེལ་བརྗོད་བྱས་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་དམིགས་བསལ་གྱི་ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས་དེ་ད་རེས་ཀྱི་ཁོ་གཉིས་ཀྱི་དམག་སྦྱོང་དེ་དང་འབྲེལ་བའི་གི་ཐོག་ནས་ད་ཅི་ཟེར་གྱི་རེད་གོ་ཅིག་དམིགས་བསལ་གྱི་ཛ་དྲག་གནས་ཚུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་ཁོ་གཉིས་དམག་སྦྱོང་བྱས་ན་ཨ་ནི་ཁོ་རྒྱལ་ཁབ་གཞན་པ་དེ་གཉིས་ལ་ཅིག་དམིགས་བསལ་གྱི་ཛ་དྲག་ཆགས་རྒྱུ་དང་ཉེན་ཁ་ཆགས་རྒྱུ་དེ་ག་འདྲ་འདྲ་ཅིག་རེད་འདུག་ཟེར་དུས་ཙམ་པ། ཨ་ནི་ད་ལྟ་ལྷོ་ཀོ་རི་ཡ་གི་བཤད་སྲོལ་བྱས་པ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ད་ལྟ་ཅི་ཟེར་གྱི་རེད་གོ་ར་ཤི་ཡ་གཉིས་ཀྱི་གནམ་གྲུ་དགུ་ཙམ་ཅིག་ཨ་ནི་ཁོ་རང་ཚོ་གི་དམིགས་བསལ་གྱི་གནམ་གྲུ་གི་ད་ཅི་ཟེར་གྱི་རེད་གོ་ཅིག་བར་སྣང་གི་གནམ་དམག་སྲུང་སྐྱོབ་ཀྱི་ད་དམིགས་བསལ་གྱི་ཅིག་བདག་དབང་གི་ས་ཁུལ་ཟེར་ཡ་ཅིག་རེད་པ། Air Defense Identification Zone ལབ་ཡ་ཅིག་ད་ཁོ་ཐུང་ཐུང་ལབ་པ་ཡིན་ན་KADIZ ལབ་འདུག་པ། ད་དེ་འདྲ་ཡིན་ན་ལྷོ་ཀོ་རི་ཡ་ཁོ་རང་ཚོ་གི་བར་སྣང་གི་བདག་དབང་ནང་ལོགས་ལ་ཨ་ནི་ཅིག་ལྟ་སྲུང་བྱེད་རྒྱུ་དང་དེ་འདྲའི་གི་ས་ཚིགས་ཡོད་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཡོད་ས་རེད། དེ་ཡིན་ཙམ་པ་ད་དེའི་ནང་ལོགས་དེའི་གི་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ལྷོ་ཤར་ངོས་ཟེར་གྱི་རེད་པ། South East ལབ་ཡ། ད་དེའི་གི་ནང་ལོགས་ལ་ཁོ་རང་ཚོ་གི་གནམ་གྲུ་དགུ་ཙམ་ཅིག་ཨ་ནི་དེ་ནས་འཛུལ་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ཡིན་པ་ཡིན་ནའི་ཁོང་ཚོ་བཤད་རྒྱུ་ཅིག་དེ་ཅི་རེད་ཟེར་ན། ཁོ་རང་ཚོ་གི་བར་སྣང་གི་བདག་དབང་ལ་དམིགས་བསལ་གྱི་ད་ཅི་ཟེར་གྱི་རེད་གོ་ཅིག་བར་ཆད་གཏོང་རྒྱུ་དང་དེ་འདྲ་གང་ཡང་ཅིག་བྱུང་མེད་ཚུལ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ད་ལྟ་ཅི་ཟེར་གྱི་རེད་གོ་ར་ཤི་ཡ་གི་འབར་མདེལ་གཡུག་མཁན་ཅིག་འདུག་པ། TU-95 Bear Turboprop Bombers ལབ་ནས་ཧ་ལས་པ་གི་ད་འཇིགས་སུ་རུང་བའི་གི་འབར་མདེལ་གཡུག་མཁན་དེ་འདྲ་གི་ད་གནམ་དམག་གི་འཐབ་རྒོལ་གནམ་གྲུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་ཆགས་འདུག་དེ་འདྲ་ཡིན་ན་ཨ་ནི་ཅིག་ཅི་ཟེར་གྱི་རེད་གོ་ཉི་ཧོང་གི་ད་ཉི་ཧོང་གི་ཁོ་རང་ཚོ་གི་མཚོ་གི་བདག་དབང་གི་བར་སྣང་གི་ལྷོ་ངོས་སུ་ལས་ཨ་ནི་འཛུལ་ཡོད་པ། དེ་ནས་ཕར་ ག་བ་འཕུར་འདུག་ཟེར་དུས་ཙམ་པ་ཨ་ནི་ཤར་རྒྱ་ནག་རྒྱ་མཚོ་ནང་ལོགས་ཕར་འཕུར་ཡོད་པ་ཟེར་གི་རེད། དེ་ཡིན་ཙམ་པ་དེའི་གི་ཉི་ཧོང་གི་བར་ལམ་གི་བདག་དབང་ནང་ལོགས་ནས་ཁྲིམས་འགལ་གི་འཛུལ་བའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་བྱུང་ས་གཙོ་བོ་འདྲ་དེ་ཡིན་ན་ད་ལྟ་གི་གླིང་ཕྲན་ཨོ་ཀི་ན་ཝ་ལབ་ཡ་དེ་དང་ཨ་ནི་མི་ཡ་ཁོ་ལབ་ཡ་གི་དེ་འདྲ་གི་ཆི་ཟེར་གི་རེད་གོ་ཅིག་གླིང་ཕྲན་གཉིས་ཡོད་ས་རེད། ད་དེའི་གི་བར་ལམ་གི་བདག་དབང་སྒང་ལ་འཕུར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ཨ་ནི་ད་དེ་འདྲ་གི་གནས་ཚུལ་ཛ་དྲག་བྱུང་སྐོར་ཚོ་ལས་ཨ་ནི་ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས་ཀ་གི་ཟུང་འབྲེལ་གི་ཐོག་ནས་ཁོ་རང་ཚོ་གི་མཐོ་སྒང་གི་གནམ་གྲུ་མང་པོ་ཅིག་དེ་ནང་ལས་དམིགས་བསལ་གི་ལྟ་སྲུང་ཟེར་ན་མི་འདུག་གང་ལྟར་དེ་འདྲས་འཕུར་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཅིག་ཆགས་ནས་ད་ད་ལྟ་ཡིན་ནའང་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་བར་དུ་གི་གནས་ཚུལ་དེ་ཛ་དྲག་ཧ་ཅང་གི་ཆེན་པོ་ཅིག་ལ་ད་རྒྱལ་ཁབ་སོ་སོ་གི་བར་ལམ་གི་བདག་དབང་ནང་ལ་གཞན་པ་གི་གནམ་གྲུ་དེ་འདྲ་འཛུལ་ཐོག་ནས་བྱས་ན་དེ་འཛུལ་བ་གཅིག་པོ་ཙམ་མ་ཡིན་པ་ད་དེའི་ནང་ལོགས་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་བཏང་ནས་ཡ་གསང་བའི་གི་ལས་ཀ་དང་ཉུལ་མ་ག་རེ་བྱེད་ཀྱི་ཡོད་ཟེར་གྱི་དེ་ཧ་ཅང་གི་དོགས་གཞི་ཅན་གྱི་གནད་དོན་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་དེ་རང་བཞིན་གྱི་ཛ་དྲག་ཆེན་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ཅི་ལབ་འདུག་ཟེར་དུས་ཙམ་པ་ཨ་མི་རི་ཀ་གི་ད་དེ་སྔོན་ཕྱི་ཟླ་12ཀྱི་ཚེས་6ལ་ཉི་ཧོང་གི་གནམ་གྲུ་གི་ཐོག་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་རྦད་དེ་དྲག་རྒོལ་བྱེད་རྒྱུ་གི་ཉེན་ཁ་ཆེན་པོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་བ། ཁོ་རང་ཚོ་གི་ད་གནམ་གྲུ་གི་ཅི་ཟེར་གི་རེད་གོ་ཅིག་དྲག་རྒོལ་བྱེད་རྒྱུ་འདི་ཚོ་ཚང་མ་གྲ་སྒྲིག་བྱེད་རྒྱུ་གི Radar lock on ལབ་དུས་ཙམ་པ་ད་རྦད་དེ་གྲ་སྒྲིག་བྱེད་ཡ་གི་དེ་འདྲ་གི་དྲག་རྒོལ་བྱེད་རྒྱུ་གི་གནས་ཚུལ་བྱུང་བ་ཤེས་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གིས་ཨ་ནི་ཅིག་ཅི་ཟེར་གི་རེད་གོ་དེ་རིང་གཞི་ནས་ད་ཅིག་ཡོངས་ཁྱབ་ཀྱི་གསལ་བསྒྲགས་འདྲ་ཅིག་ཁོ་རང་ཚོ་གི་ཕྱི་སྲིད་ལྷན་ཁང་ནས་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ཨ་མི་རི་ཀ་གིས་ཅི་བཤད་ཡོང་འདུག་ཟེར་དུས་ཙམ་པ་ཉི་ཧོང་གི་གནམ་གྲུ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་འདྲའི་དྲག་རྒོལ་བྱེད་རྒྱུ་གི་གནས་ཚུལ་དེ་འདྲ་བྱུང་བ་གི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་ཨ་ནི་ཅི་ཟེར་གི་རེད་གོ་ཅིག་ངོས་ལེན་མི་ཐུབ་ཡག་གི་གནད་དོན་ཅིག་ཡིན་ཚུལ་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། གནས་ཚུལ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་མི་རི་ཀ་གིས་ཅི་བཤད་ཡོད་འདུག་ཟེར་དུས་ཙམ་པ་ཨ་མི་རི་ཀ་དང་ཉི་ཧོང་གཉིས་འདྲ་ཡིན་ན་ཧ་ལས་པ་གི་མཐུན་ཕྱོགས་རྒྱལ་ཁབ་ཡིན་པ་མ་ཟད། ལྷག་པར་དུ་ཨ་ནི་ད་ལྟ་གི་གནས་བབ་ཡིན་ན་ཁོ་གཉིས་སྔར་ལས་ལྷག་ཙམ་གི་ཧ་ལས་པ་གི་མཐུན་ཕྱོགས་རྒྱལ་ཁབ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་བཤད་ཤག་དེ་དང་མཉམ་དུ་ལས་གསུམ་པ་དེ་ཅི་བཤད་འདུག་ཟེར་དུས་ཙམ་པ་ཨ་ནི་ཨ་མི་རི་ཀ་གི་ཡིན་ན་ཉི་ཧོང་ལ་ཅིག་ག་རེ་ག་དུས་ཡིན་ན་ཅིག་རྒྱབ་སྐྱོར་དང་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་མཐུན་འབྲེལ་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཡིན་དུས་དེ་ལ་འགྱུར་བ་དང་གཡོ་བ་གང་ཡང་མེད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་ཨ་མི་རི་ཀ་ཕྱི་སྲིད་ལྷན་ཁང་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་གཏོང་ཟེར་ན་མི་འདུག་གང་ལྟར་ཡ་ལན་སྤྲད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་དེ་ལ་ཉི་ཧོང་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་ཧ་ཅང་གི་དགའ་བསུ་ཆེན་པོ་ཞུས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ཨ་མི་རི་ཀ་དང་ཨ་ནི་ཅིག་ཉི་ཧོང་གཉིས་ཀྱི་ཅི་ཟེར་གི་རེད་གོ་ཅིག་ད་ལྟ་མི་ནང་ལས་ཉི་ཧོང་གི་གླིང་ཕྲན་ཆུང་ཆུང་ཅིག་འདུག་བ། དེ་ལ་ཡོངས་གྲགས་ཀྱི་ཐོག་ནས་མ་གེ་ཤི་མ་དེ་འདྲ་འདྲ་ཅིག་ལབ་འདུག་འདི་2019ལོ་ལ་ཉི་ཧོང་གིས་ཨ་ནི་ཚུར་ཉོས་ནས་ཨ་མི་རི་ཀ་གི་སྒོར་མོ་བཤད་ན་ཕལ་ཆེར་ས་ཡ་146ཙམ་ཞིག་སྤྲད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གླིང་ཕྲན་དེ་ནང་ཡིན་ན་དམིགས་བསལ་གྱི་མི་དང་དེ་འདྲ་སྡོད་མཁན་གང་ཡང་ཅིག་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ཨ་ནི་ཁོ་རང་ཚོ་གིས་ད་F-35B ཇེཊ་ལབ་ཡ་ད་གནམ་དམག་ཐོག་སྒོ་ཅན་གྱི་གནམ་གྲུ་དེ་འདྲའི་སྦྱོང་བརྡར་སྤྲད་ས་གི་ལྟེ་གནས་ནང་ལོགས་ད་ཅི་ཟེར་གི་རེད་བཞུགས་རྒྱུ་ལ་2030གི་ཚུན་ཆོད་ལ་ཨ་ནི་ལྟེ་གནས་དེ་ཡོངས་སུ་གྲུབ་ཡག་གི་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་དེ་དང་འབྲེལ་བའི་གི་གནས་ཚུལ་ད་ལྟ་ཐོན་པ་ལ་བྱས་པ་ཡིན་ན་ཨ་ནི་ཅིག་ད་ལྟ་གི་མི་ནང་ལ་ཅི་ཟེར་གི་རེད་གོ་ཅིག་ཁོ་གཉིས་ཀྱིས་ད་དམག་སྦྱོང་བྱེད་ས་གི་འཛུགས་སྐྲུན་བྱེད་རྒྱུ་དེ་འདྲ་ཡིན་ན་2023ནང་ནས་འགོ་བཙུགས་ནས་ཨ་ནི་ཅིག་ད་ལྟ་ཡིན་ན་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཆ་མཚོན་ན་ཡང་ཅི་ཟེར་གི་རེད་གོ་ཅིག་བསམ་གཞིག་བྱེད་དགོས་ཡ་གི་ཁོ་རང་ཚོ་ལ་ཉེན་ཁ་ཅིག་རང་བཞིན་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་རྒྱུ་མཚན་ཅི་རེད་ཟེར་ན་ཨ་ནི་ད་ལྟ་གི་གླིང་ཕྲན་འདི་འདྲ་ཡིན་ན་ཁོ་གཉིས་བར་གྱི་དམག་སྦྱོང་བྱེད་ས་གི་ལྟེ་གནས་འདི་འདྲ་ཡིན་ན་མི་ནང་འདི་ཅིག་ཡོད་ས་རེད། ཨོ་སུ་མི་སི་ཊེ་ཊི་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། བར་མཚམས་ཅིག་དེ་ནས་དེ་འདྲ་ཡིན་ན་ད་བར་མཚམས་འདི་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནས་མར་ཅི་ཟེར་གི་རེད་ཧྥི་ལི་ཕིན་སི་ནང་འགྲོ། དེ་ནས་ཞི་བདེ་རྒྱ་མཚོ་ནང་འགྲོ་ཡ་ཟེར་གི་རེད་བ། ད་དེའི་གི་ཆུ་ལམ་ཡོད་ན་མེད་ན་ཅིག་ད་གླིང་ཕྲན་འདི་བརྒྱུད་ནས་འགྲོ་དགོས་ཡོད་ས་རེད། དེ་ཡིན་ཙམ་པ་འདི་དེ་འདྲ་གི་གལ་ཆེན་པོ་ཅིག་ཡིན་ཚར་དུས། ཨ་ནི་ད་རེས་ཨ་མི་རི་ཀ་དང་ཉི་ཧོང་གཉིས་འདི་གི་ཐོག་ལ་དམག་སྦྱོང་བྱེད་ཀྱི་འདི་འདྲ་གི་བཙུགས་རྒྱུ་གི་ཐད་ནས་བཤད་པ་ཡིན་ན་དེ་དམག་སྦྱོང་ཙམ་མ་ཡིན་པ་ད་དེ་བཤད་རྒྱུ་བྱེད་མཁན་ཚོ་གི་སྐད་ཆ་ལབ་འཇོག་རེད། ད་དེ་དམག་སྦྱོང་བྱེད་རྒྱུ་ཙམ་གི་དམིགས་བསལ་གྱི་གླིང་ཕྲན་ཅིག་མ་ཡིན་པ་འདི་རང་བཞིན་གྱི་ཅི་རེད་ཟེར་དུས་ཙམ་པ་ཉི་ཧོང་གི་དམག་གི་སྟོབས་ཤུགས་དེ་རྒྱ་སྐྱེད་རང་བཞིན་བཏང་ནས་འདིའི་གི་ཨ་ནི་ཅིག་གོང་ཞུས་ད་དེ་འདྲ་གི་གནད་འགག་ཆེན་པོ་རེད། ཐལ་དུས་གླིང་ཕྲན་དེ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཅིག་ཁ་གཏད་བཅག་རྒྱུ་དང་དེ་འདྲ་གི་ཐོག་ནས་ཡིན་ན་ཧ་ལས་པ་གི་ལས་སླ་པོ་ཆགས་རྒྱུ་དང་གང་ལྟར་དེ་འདྲ་གི་ཐོག་ནས་དམག་དོན་གྱི་རྒྱ་སྐྱེད་ཆེན་པོ་ཅིག་ཡིན་ཚུལ་ལ་བཤད་བསྡད་པའི་གི་དེ་ཡས་ཨ་ནི་ཅིག་གླེང་སློང་དང་འགལ་ཟླ་ཆེན་པོ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་སུ་གནས་ཚུལ་སོང་ང་ཚོ་མཉམ་ལྟ་དང་ཡང་ལོག་ཤེས་འོང་ཚུལ་ལ་གནས་གསར་པ་ཤེས་རྒྱུ་གི་རིགས་གཏན་གཏན་ཡོང་བསམ་གི་འོ་དེ་འདྲ་ཡིན།